ད་ང་འདྲ་མཚོན་ན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གཅིག་སྒྲིལ་རྫོང་དཔལ་ཡུལ་ཡུལ་ཚོ་དཔལ་ཡུལ་དགོན་པ་གི་གྲྭ་བ་ཟེར། ངའི་མིང་ང་ད་མགོ་ལོག་འབྲུག་སྐྱིད་པ་ཟེར་ནི་རེད། ད་དེའི་གཉན་པོ་གཡུ་རྩེ་མཐའ་འཁོར་སོགས་མཚོན་ན་ངའི་མིང་ང་གསལ་ལ་ཟེར་འབོད་ནི་རེད། ད་2009འི་ལོ་ནས་ད་2014འི་བར་དུ་གཉན་པོ་གཡུ་རྩེ་གི་གསའ་རྟོག་ཞིབ་གི་འགན་ཁུར་དང་ཚད་ལེན་གི་འགན་ཁུར་འདྲ་བླངས་འདུག་ས་ཆ་མང་ང་ཟིག་སོང་བས། དེའི་སྟབས་ཀྱིས་ད་ས་ཆ་མང་ང་ཟིག་གི་མྱིང་ངོ་མ་མ་ཤེས། དེ་གི་ད་ཨ་ཁུ་གསལ་ལ་ཨ་ཁུ་གསལ་ལ་ཟེར། དེ་འདྲ་འབོད་ནི་རེད། ད་སྤྱིར་ན་གཉན་པོ་གཡུ་རྩེ་འདྲ་འདྲ་ཟིག་མཚོན་ན་ཟེར། ས་ཆ་ཆུང་ཆུང་ཟིག་ཅིག་ངོས་བཟུང་དུ་གཉན་པོ་གཡུ་རྩེ་འདྲ་མཚོན་ན། ད་རི་དྭགས་ཀྱི་སྲོག་ཆགས་ཡིན་ན་ཆོག་གི། ད་སྐྱེ་དངོས་ཡིན་ན་ཆོག་གི། ཕྱོགས་གང་གི་ཐད་ནས་ཅིག་རྟོག་ཞིབ་འདྲ་བྱས་ཁྱེར་རུང་ཁ་ཡིན་ན། ད་ནང་ཆོས་ནས་བཤད་ནས་ཆོས་ཐམས་ཅད་རྟེན་འབྲེལ། རྟེན་ཅིང་འབྲེལ་བ་ཟེར་རྒྱུ་མ་ཤེས་ནས་བཟུང་སྟེ་ད་ངོ་མ་ཕམ་ཁ་ཆེ་པོ་ཁུར་སོང་ཟིག་ང་རང་ཉིད་ཀྱིས་ཤེས་ན་ནི། དེའི་སྟབས་ཀྱིས་1977ནས་1977ཡར་མར་ཟིག་ད་གཉན་པོ་གཡུ་རྩེ་གི་ས་ཆ་ནས་སྲིད་གཞུང་དང་མང་ཚོགས་གཉིས་ཀྱིས་ད་རི་དྭགས་དང་ནི་སྐྱེ་དངོས་ཀྱི་སྟེང་གཏོར་བརླག་བྱས་ནོ་ངོ་མ་ཚད་བརྒལ་རེད། ལྷག་པར་དུ་རི་དྭགས་བསད་ནོ་ཚད་བརྒལ་རེད། ད་རི་དྭགས་བསད་ནོ་ཚད་བརྒལ་རེད་བཏང་ནི་དབང་གིས་ད་དཔེར་ན་རི་དྭགས་ཀྱི་ཤ་ཟ་མཁན་གྱི་གཅན་གཟན་གྱི་རིགས་ཐམས་ཅད་ད་གང་གི་ཐུག་འདུག་ཁྱེར་རུང་ངས་བསམ་འབྲོག་གི་འགལ་བ་དེ་ད་ཚད་བརྒལ་ལོག་ད་དེ། དཔེར་ན་གཉན་པོ་གཡུ་རྩེའི་ཤར་ཕྱོགས་ནས་འབྲོག་པ་དང་གསའ་གཉིས་འགལ་བ་འདྲ་འདྲ་མཚོན་ཁ་ན་ལོ་རེ་རེ་ཁྱིམ་ཚང་གཅིག་གི་ལུག་30ནས་40གསའ་གི་ཁ་ཟས་འགྲོ་གི་ནི་ཟེར། འདི་ལྟ་བུ་ཟིག་དོན་དག་ཆི་ཟིག་བྱུང་བ་ནི་རེད་ཟེར་ན། ད་ངོ་མ་ཆོས་ཐམས་ཅད་རྟེན་ཅིང་འབྲེལ་བ་ཟེར་རྒྱུ་མ་ཤེས་འདུག་ཁྱེར་རུང་རི་དྭགས་ཐམས་ཅད་བསད་སོང་ངས། དེའི་ཤེས་ནས་ད་རི་དྭགས་ཟ་མཁན་གྱི་ཤ་ཟན་ཐམས་ཅད་ད་གང་གི་ཐུག་འདུག་ཁྱེར་རུང་ད་འབྲོག་པ་གི་མ་ར་ལྷས་ཁུག་ཡོང་འདུག་ཁྱེར་རུང་ད་འབྲོག་པ་གི་སྒོ་ཟོག་ལུག་དང་ནི་ཟོག་རྟ་ལ་སོགས་པ་བསད་འདུག་ཁྱེར་རུང་འདུག་གི་འགལ་འབྲེལ་ཆེན་པོ་ཟིག་ད་ལྟ་བུ་འདུག་ནི་འདུག་ཟེར། སྤྱིར་ཆོས་ཐམས་ཅད་རྟེན་ཅིང་འབྲེལ་བ་འདི་ཤེས་སོང་ཁ་ཡིན་ན། དཔེར་ན། ཆུ་མེད་ན་རྩྭ་མེད་ནི་རེད་མོ། རྩྭ་མེད་ན་རྩྭ་ཟན་གྱི་རིགས་མེད་ན། རྩྭ་ཟན་གྱི་རིགས་མེད་ཁ་ཡིན་ན་ཤ་ཟན་གྱི་རིགས་མེད་ནོ། དེ་བཞིན་དུ་སྐྱེ་དངོས་ཚང་མ་ཡོད་ཐུབ་ནི་མ་རེད་མོ། ད་དཔེར་ན། དེ་རྟེན་ཅིང་འབྲེལ་བ་དེ་ཤེས་སོང་ཁ་ཡིན་ན། ད་དཔེར་ན་འུ་ཆོ་གིས་ཆི་བྱ་དགོས་ཟེར་ན། ད་ཆོས་ཐམས་ཅད་རྟེན་འབྲེལ་གྱི་རང་བཞིན་དུ་ཤེས་སོང་ཁ་ཡིན་ན་བོན་གཞུང་ནས་བཤད་པའི་སྲིད་པ་ཆགས་ལུགས་ཀ་གཏོར་བརླག་འགྲོ་ནི་མ་རེད། ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་སྣོད་བཅུད་རྟེན་འབྲེལ་ལ་ཡང་གཏོར་བརླག་བྱེད་ཐུབ་ནི་མ་རེད། ཡེ་ཤུའི་ཆོས་ལུགས་ནས་བཤད་པའི་འཇིག་རྟེན་བྱེད་པོ་གི་བློའི་བཀོད་པ་དེ་གཏོར་བརླག་ཡང་བྱེད་ནི་མ་རེད། དེ་ནས་ཚན་རིག་པ་གིས་བཤད་པའི་སྐྱེ་ཁམས་མ་ལག་ཧྲིལ་བོ་ཡང་གཏོར་བརླག་ཡིན་ནི་མ་རེད། ཆོས་ཐམས་ཅད་རྟེན་ཅིང་འབྲེལ་བ་འདི་མ་ཤེས་ནས་བཟུང་སྟེ་དེ་དག་ཐམས་ཅད་དང་གཏོར་བརླག་ཡིན་འགྲོ་ནི་རེད། ང་རང་ཉིད་ཀྱིས་དུས་སུ་བསམ་གི་འདུག་ང་རང་ཉིད་ལྟ་བུ་མཚོན་རྒྱུ་ན། ད་ཁོར་ཡུག་སྲུང་སྐྱོབ་ཀྱི་ཕྱོགས་ཀྱི་ལས་ཀ་ལས་ཕལ་ཆེར་ལོ་མང་ཟིག་ལས་ནི་རེད། ལོ་ཕལ་ཆེར་ལོ་དྲུག་བདུན་ཟིག་ལས་བཏང་ཟིག་ད་དེ་ནས་ན་ང་ཕ་ཡུལ་ལྟ་བུ་མཚོན་རྒྱུ་ན། མཚོ་སྔོན་གཅན་ཚ་རྫོང་ནས་ཡིན། མྱིང་ང་ངག་དབང་འཇིགས་མེད་ཟེར་ར། ད་ལྟར། དེ་གི་རྗེས་ནས་ན་ནིང་གཞེས་ནིང་གི་ལོ་ད་ང་འདི་ཕྱི་རྒྱལ་དབྱིན་ཇི་ང་སློབ་འདི་ཁོར་ཡུག་སྲུང་སྐྱོབ་ཀྱི་ཕྱོགས་ཀྱི་ད་གཙོ་བོ་སྐྱེ་ཁམས་སྲུང་སྐྱོབ་ཀྱི་ཕྱོགས་ཀྱི་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཙི་རག་གི། ད་གཙོ་བོ་ངའི་ཞིབ་འཇུག་གི་ཁ་ཕྱོགས་ལ་བཀའ་དྲིན་བྱེད་ཀྱི་ན་འདི་བོད་ཀྱི་གནས་རབས་དྲ་བླ་མཚོའི་ཕྱོགས་ཀྱི་སྐྱེ་ཁམས་ཀྱི་རིན་ཐང་གི་ཕྱོགས་ཀྱི་དེ་གཙོ་བོ་ངའི་ཞིབ་འཇུག་ཡིན་ནི་རེད། ད་སྤྱིར་གི་ངས་ད་གཙོ་བོ་རང་ཉིད་ཀྱི་དེ་ཞིབ་འཇུག་དགོས་ནོ་གི་རྒྱུ་མཚན་འདྲ་ནོ་བཤད་ཀྱི་ན་གཙོ་བོ་ཆི་ཟེར་ན། སྤྱིར་གི་ད་མྱི་མང་ཟིག་གི་བཤད་ན་གནས་རབས་དྲ་བླ་མཚོ་ཟེར་ཐབས་གི་མང་ཟིག་གི་ཁུ་གི་གོ་བ་བླངས་ནོ་ཆི་མོ་ཟེར་ཟེར་ན་གཙོ་བོ་རིག་གནས་གི་ཆ་དེར། ཡང་ན་ས་གནས་གི་དམངས་སྲོལ་ཡིན་ན་ཆོག་གི། ཡང་ན་ཁུ་ཆོས་ལུགས་དད་པ་དེའི་ཕྱོགས་དེ་གོ། སྤྱིར་གི་འཛམ་གླིང་གི་སྟེང་ནས་ཁ་སང་དེ་རིང་ཕྱི་ནོ་བྱེད་ཀྱི་ན་གནས་རབས་དྲ་བླ་མཚོ་འདིའི་ཕྱོགས་གི་རིན་ཐང་སྐྱེ་ཁམས་གི་རིན་ཐང་འདི་ལྟ་བུ་མཚོན་ན་ད་ལོ་ཞིབ་འཇུག་གསར་བ་ཟེར། དེ་ལྟ་ན་ལྷག་པར་དུ་ང་ཆོ་ཀྲུང་གོ་ཡང་ན་བོད་ཀྱི་ས་ཆ་ནས་ལྟ་བུ་མཚོན་གྱི་ན་ད་ང་དེའི་ཕྱོགས་ཀྱི་ཞིབ་འཇུག་བདག་པོ་འདི་ཧ་ཅང་ཉུང་ནས་དེ་མོ་གི་གནས་བབ་ཟེར། ཡིན་ནའང་དེ་གི་ཕྱོགས་ཀྱི་སྲུང་སྐྱོབ་དྲ་ཞིབ་འཇུག་གི་ད་ལྟ་གི་ལས་ཀ་བདག་པོ་འདི་ད་ངོ་མ་ཁ་ཚ་དགོས་གཏུག་གི་ལས་ཀ་དེ་མོ་ཟིག་རེད། ལྷག་པར་དུ་2000གི་ལོ་ནས་ལས་བཟུང་ནུབ་ཕྱོགས་འཕེལ་རྒྱས་ཟེར་ནར་ལས་གཞི་དེ་གི་མངའ་འོག་གི་བཟུང་ནས་ད་བོད་ཀྱི་བོད་ཁམས་ཀྱི་ས་ཆ་འདི་ནས་ད་བོད་ཀྱི་འཛུགས་སྐྲུན་ཡིན་ན་ཆོག་གི། ཡང་ན་ལམ་ལས་གི་ནོ་གཏེར་ཁ་སྔོག་འདོན་ནོ་འདི་ལྟ་བུ་མཚོན་གྱི་ན། བོད་ཀྱི་གནས་རི་དྲ་བླ་མཚོ་གི་ཕྱོགས་བོད་ཀྱི་ཞིག་གི་གཏོར་བརླག་ཚབས་ཆེན་པོ་ཟིག་ཐེབས་གོ་ནོ། དེ་གི་ཧམ་ཆེན་ནས་དེ་གཅིག་རེད། གཉིས་གི་ལ་ཀ་ནས་ལྟ་བུ་མཚོན་གྱི་ན་ས་གནས་མང་ཚོགས་ལྟ་བུ་མཚོན་གྱི་ན་ཡང་དེ་གི་ཕྱོགས་གི་ལོ་ནས་ལོ་རེ་བར་གི་འདི་གི་ཡང་ཅིག་ཙི་གུ་ནར་དཔལ་འབྱོར་གི་དགོས་མཁོ་ར། དེ་གི་དབང་གིས་ད་ས་ཆ་དེ་ནས་དེང་སང་ལྟ་བུ་མཚོན་གྱི་ན་དབྱར་རྩྭ་དགུན་འབུ་བརྐོ་རྒྱུ་འདྲ་འདྲ་སྔོན་ཆད་དེ་འདྲ་གི་དོན་དག་མེད་ནས་དེང་སང་ལྟ་བུ་མཚོན་གྱི་ན་དེ་འདྲ་གི་དོན་དག་བྱུང་གོ་ནོ་འདི་མོ་གནད་དོན་མང་ཆེ་བ་ཟིག་བྱུང་གོ་གི། ན། གཅིག་གི་ལ་ཀ་ནས་དེ་གི་སྐྱེ་ཁམས་དེ་ཉམས་རྒུད་དུ་གྱུར་བ་ལས་མ་ཚད། ད་རུང་དེ་གི་ཆི་ཟེར་ཟེར་ན་རིག་གནས་དེ་ཡང་དེ་དང་མཉམ་དུ་བ་གི་ཤུགས་རྐྱེན་གི་འོག་ནས་ད་ཧ་ར་ཉམས་ནས་འགྱོ་གི་ནོ་དེ་གཅིག་རེད། དེ་ཁམས་ཅི་ནས་ད་རུང་གཅིག་ཕྱི་གི་ཤུགས་རྐྱེན་གཅིག་ཟེར་ན་ཆོག་ཕྱི་གི་རིག་གནས་གི་ཤུགས་རྐྱེན་དེ་ཁོ་འདི་ཕྱོགས་ནས་ཡང་ཙི་གེ་ཙི་གེ་ཚབས་ཆེན་འདྲ་རེད། དེ་ལྟ་བུ་མཚོན་རྒྱུ་ན་ཆི་རེད་ཟེར་ན་དེ་ཡུལ་སྐོར་ལྗོངས་རྒྱུ། ལྷག་པར་དུ་ད་མང་ཡོང་ན་ས་བོད་གི་ས་ཆ་ནས་ནི་ར་ལམ་ཚུགས་གི་སྟེང་ནས་དཔེར་ན་འཇའ་ཆུ་མགོ་རྙོག་གོ་ནས་འདྲ་ན་ཉ་བཟུང་གོ་ནས་འདྲ་ན་ཡང་ན་དེ་མོ་གི་གནས་ཚུལ་ཁ་སང་ད་རུང་ཚབས་ཆེན་རེད། དེ་གི་སྟེང་ན་ད་རྗེས་ཕྱོགས་ལ་ཀ་ནས་དེ་གི་ལ་ཀ་ནས་སྲུང་སྐྱོབ་ཟེར་ན་ཆོག་གི་ཞིབ་འཇུག་གི་ལ་ཀ་ནས་ཆི་ཟེར་ན་ལས་ཀ་ལ་ཀ་ནས་ལྟ་བུ་ལས་དགོས་ན་གཙོ་བོ་ལ་ཀ་ནས་ཟེར་རྒྱུ་ན་ང་རང་གི་བལྟས་ཡོང་ན་ཆི་ཟེར་ཟེར་ན། མང་ཚོགས་སློབ་གསོ་རྒྱག་རྒྱུ་དེ་གཅིག་རེད། གཅིག་གི་ལ་ཀ་ནས། གཉིས་གི་ལ་ཀ་ནས་ཆི་ཟེར་ཟེར་རྒྱུ་ན། ད་འདི་གི་ཞིབ་འཇུག་གི་ཕྱོགས། སྐྱེ་ཁམས་གི་ཕྱོགས་ནས་དེ་གི་ཞིབ་འཇུག་གི་ཕྱོགས་ནས་ས་ཆ་གཞན་པ་དང་མི་འདྲ་ས་ཆ་ནོ་དེ་གི་ལ་ཀ་ནས་ད་རུང་མུ་མཐུད་དུ་མང་ལས་ཀ་དེ་ཁོ་ནས་མང་ལས་དགོས། དེ་གི་ཧམ་ཆེན་ནས་ད་རུང་ཆི་ཟེར་ཟེར་ན། ས་གནས་གི་རིག་གནས་གི་དེ་ཁོ་འདི་གཞི་རྩ་ཡིན་ནོ་འདི་གི་གནས་རི་གི་ཕྱོགས་གི་འདུག་ལ་ཀ་གི་རིག་གནས་གི་རིན་ཐང་དེ་ཡ་ར་མཐོར་འདེགས་བྱེད་རྒྱུ་དེ་གི་ཞིག་གལ་ཆེན་རེད་ཟེར་ནོ་དེ་ཞིག་གལ་ཏེ་དེ་འདྲ་གི་སྲུང་སྐྱོབ་གི་ནུས་པ་ཐོན་སྟངས་ལྟ་སྐོར་ལས་གཅིག་གི་ལ་ཀ་ནས་ས་དེ་གི་གནས་རི་གི་སྟེང་གི་སྐྱེ་ཁམས་སྲུང་སྐྱོབ་བྱེད་པ་ལས་གཞན་ད་རུང་ཆི་ཟེར་ཟེར་ན་ང་ཆོ་ལོ་ངོ་སྟོང་ཕྲག་མང་པོ་གི་རིང་སྲུང་སྐྱོབ་ལས་ཡོང་ནོ་གི་གནས་རི་དང་ལམ་ཚུགས་གི་ཕྱོགས་གི་རིག་གནས་གི་ཕྱོགས་ནས་ཡང་སྲུང་སྐྱོབ་བྱེད་རྒྱུ་གི་ནུས་པ་ལ་ཀ་ནས་ཧ་ཅང་ཐོན་གི་དེ་བསམ་གི། My name is Ngombo Tserang, and I'm currently doing my PhD in Natural Resource Management at Peking University in China, and my specialization is rangeland ecosystem conservation. I've been doing research on the conservation of grassland ecosystem on the Qinghai Tibetan Plateau for nearly 8 years now, and my research mainly focuses on rangeland management systems and then the role of local customary institutions and indigenous knowledge in the conservation of grassland ecosystem. And although the level of grassland degradation on the Qinghai Tibetan Plateau is highly debated among the academic studies, however, now there's increasing recognition that the grassland is degrading in a different aspect and different forms in different regions. And we're seeing there are several types of degradation. One is desertification. The other one is overgrazing in some areas, and then as well as due to inappropriate use of the grassland ecosystem, the rangeland ecosystems are converted into other types of ecosystem. And then another aspect is a form of black beach, which means basically forming bare ground. And then another indicator of grassland degradation is the increased number of rodent species. Now, of course, the cause of these degradations are highly debated. But one of my research findings is the way how people use the resources has direct impacts and immediate impacts on the grassland, the level of grassland degradation. And recently, there's the government policy of contracting rangeland into individual households, which limits the skills of livestock mobility. And now, according to the research, including my own field research and many other academic studies, livestock movement restricted within a small scale certainly has negative impacts on the level of grassland degradation. And this is also recognized, increasingly recognized by the government as well. So now, one solution to this problem is to increase the scale of livestock movement. And there are recently several types of institutional innovations are evolving in the local rangeland practices. One is, which is highly promoted by the government, is rangeland transfer system. which provides legal space for the individual households to transfer their user rights so that they can restore the rotational pattern of livestock movement between two grazing parcels. Another one is, even though, I mean, the policies are promoted in many areas, the level of diversity, management diversity in the local region is very high. So in certain areas, they still maintain the community collective use of rangelands, so that the livestock movements are still based on seasonal movements, and there's a very complex daily grazing management system. And another solution that my research is doing is what we call the hybrid institution, which mainly focuses on the interaction between the customer institutions and the newly promoted policies from the government. For one example is the tradable grazing right system in many pastoral regions of the Qinghai Tibetan Plateau, where they clarified the grazing rights to individual households so that individual has the user rights to claim for compensations from other families. However, when they manage the grazing system, the scale of that livestock movement is still maintained at the community scale, so that the grassland has seasonal time to restore and rest for vegetation growth. So that's one interesting feasible solutions to the grassland degradation that's emerging in the community areas. And I think one of the reasons for emerging such institutional innovation from the community level is because of the role of Tibetan indigenous ecological knowledge and the customary institutions that Tibetan pastoralists have been inherited for thousands of years. But of course, they also face a challenge because now, due to the increased marketization and the urbanized development, the pastoral regions have higher economic interdependences with the larger regions, and then the market development is increasing in the pastoral regions. That pushes higher demands on the growth of the pastoral production, which of course has direct impacts on the rangeland ecosystem. Therefore, through my research, I believe that this hybrid institution could be one of the feasible solutions that could help the pastoralists to adapt to the marketization while maintaining their collective use and more maintain their flexible livestock movements to protect the grassland ecosystem.